ད་རིང་སྤྱི་ཟླ་6་པའི་ཚེས་18་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ཆུང་བྱིས་པ་རྣམས་ཀྱི་སེམས་རྒྱུད་ནང་བྱམས་བརྩེའི་ངོ་སྤྲོད་དང་ས་བོན་གྱི་ཚུལ་དུ་མཛད་པའི་ཕྱག་དེབ་བྱམས་བརྩེའི་ས་བོན་ཞེས་པ་པེན་ཀུན་པར་སྐྲུན་ཁང་ནས་འགྲེམས་སྤེལ་གནང་བའི་ཕྱག་དེབ་དེ་བོད་ཀྱི་དཔེ་མཛོད་ཁང་ནས་བོད་ཡིག་ནང་ཕབ་བསྒྱུར་གནང་བ་དང་། དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ནས་དྲ་ལམ་བརྒྱུད་དབུ་འབྱེད་གནང་སོང་། དེ་རིང་དེབ་དེ་དངོས་སུ་དབུ་འབྱེད་བྱེད་ཡས་ཀྱི་གོ་སྐབས་བྱུང་བར་དགའ་བོ་ཞེ་པོ་ཅིག་བྱུང་། ཨ་ནི་དེབ་དེའི་ནང་དོན་སྙིང་པོ་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་ལ་མཚོན་པ་ཡིན་ན། ཨ་ནི་དགུང་ལོ་ཆུང་ཆུང་ནས་བྱས་ནས། ཨ་ནི་རྒྱལ་ཡུམ་ཆེན་མོས་ཀྱིས་ད་བྱམས་བརྩེ་དང་བདག་སྐྱོང་ག་འདྲས་གནང་བ་དེ་གི་སྐུ་མདུན་རང་གི་དགོངས་པ་ལ་འགྱུར་བ་ཆེན་པོ་ཐེབས་པ། དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ཨ་ནི་ཕྲུ་གུ་ཆུང་ཆུང་སྐབས་ནས་བྱམས་བརྩེ་གི་ཤེས་ཡོན་བསླབ་ཡས་དང་མིག་དཔེ་སྟོན་ཡས་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། A celebration of love and compassion to inspire the youngest readers. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་ཕྱག་དེབ་བྱམས་བརྩེའི་ས་བོན་ཞེས་པ་དབྱིན་སྐད་ནང་ཡོད་པ་དེ་པེན་ཀུན་བྱིས་པའི་དཔེ་དེབ་པར་སྐྲུན་ཚན་པས་བརྙན་རིས་ཀྱི་ལམ་ནས་པར་སྐྲུན་གནང་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ཞིག་ཡིན་པ་དང་། དཔེ་དེབ་དེའི་སྔོན་གླེང་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ངའི་སྒྲུང་དེས་ཁྱོད་ཚོའི་སེམས་རྒྱུད་ནང་བྱམས་བརྩེའི་ས་བོན་གྱི་མྱུ་གུ་འབུས་ཤིང་། འབུས་ནས་ཀྱང་སྐྱེ་འཕེལ་ཡག་པོ་ཡོང་བ་དང་། དེ་ལ་བརྟེན་ནས་ཁྱོད་ཚོས་འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་གཞི་རྩར་བཟུང་སྟེ། སྔར་ལས་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་ཕན་ཐོགས་ཡོང་བའི་རེ་བ་ཡོད་ཅེས་བཀའ་སྩལ་གནང་འདུག། ང་བོད་བྱང་ཤར་མདོ་སྨད་ཆོལ་ཁའི་སྟག་འཚེར་ཟེར་བའི་ས་ཆ་ཞིག་ལ་སྐྱེས་པ་རེད། དབུ་འབྱེད་མཛད་སྒོའི་སྐབས་དགེ་བཤེས་ལྷག་རྡོར་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་སྐོར་ངོ་སྤྲོད་གནང་གསལ། སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་ནས་བྱམས་སྙིང་རྗེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ད་ཕལ་ཆེར་བཀའ་སློབ་གནང་སའི་ནང་ལོགས་ལ་བཀའ་གནང་བསྡད་ཀྱི་ཡོད་རེད། བཀའ་སློབ་ག་འདྲ་ཅིག་གནང་བ་ཡིན་ན་ཡང་། ཨ་ནི་བབས་ས་དེ་གཙོ་བོ་ད་གཞན་ཕན་དང་བྱམས་སྙིང་རྗེ་བྱང་ཆུབ་སེམས་དེའི་སྒང་ལ་བབས་ཀྱི་ཡོད་རེད། སྤྱི་ལོ་2019་ལོར་པེན་ཀུན་པར་སྐྲུན་ཁང་ནས་ལོ་ཆུང་བྱིས་པའི་དཔེ་དེབ་པར་སྐྲུན་ཚན་པ་ཀོ་ཀི་ལ་ཟེར་བ་ཞིག་གསར་འཛུགས་གནང་བ་དང་། ཚན་པ་དེས་ཆེས་ཐོག་མའི་པར་སྐྲུན་བྱས་པའི་བྱིས་པའི་དཔེ་དེབ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་བྱམས་བརྩེའི་ས་བོན་ཞེས་པ་དེ་ཆགས་ཀྱི་ཡོད་པ་རེད་འདུག། དབྱིན་སྐད་ནང་ཡོད་པའི་བྱམས་བརྩེའི་ས་བོན་གྱི་དཔེ་དེབ་དེ་ཨེ་མ་ཛོན་གྱི་དྲ་རྒྱ་དང་བོད་ཡིག་ནང་ཡོད་པ་དེ་ནི་བོད་ཀྱི་དཔེ་མཛོད་ཁང་ནས་བླུ་ཡོན་ཞུ་ཐུབ་ཀྱི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།